སྤྱོད་པ་ཐམས་ཅད་ལ་ཡང་སྤྱོད་པ་གཉིས་པ་མེད་པའི་ཕྱིར་དང་། བསམ་གཏན་དང་པོ་མན་ཆད་ཀྱི་སྤྱོད་པ་ནི་རྟོག་པ་དང་མཚུངས་པར་ལྡན་པའི་ཕྱིར་རོ་ཞེ་ན། དེ་ནི་དེ་ལྟར་ཡིན་མོད་ཀྱི། དེ་བྱས་ན་ཡིན་རྒྱུ་རེད་དེ། འོན་ཀྱང་མདོ་ལས། རྟོག་བཅས་དཔྱོད་བཅས་ལ་སོགས་པ་གསུམ་དང་། ཏིང་ངེ་འཛིན་གསུམ་དང་རྗེས་སུ་མཐུན་པར་མཛད་ནས། ཐ་མ་གསུམ་ནི་རྣམ་གསུམ་མོ་ཞེས་བསྟན་པ་ཡིན་ནོ། ཅེས་ད་ལན་དེ་འདྲ་བརྒྱབ་པ་རེད། རེད་བ། ཐ་མ་གསུམ་ནི་རྣམ་གསུམ་མོ་ཟེར་ཡ་དེ་ཞིབ་ཏུ་ཕྱེ་ན། རེད་བ། དཔྱོད་མེད་རྟོག་ཙམ་གཅིག་བྱས་ནས། རབ་དབྱེ་རྣམ་པ་བཞིར་འགྱུར་ན་ཡང་ཟེར་བ། ཡིན་ན་ཡང་མདོ་ལ་བསྟན་ཚུལ་གྱི་དབང་དུ་བྱས་ཡོང་དུས་མདོ་ནས་ཏིང་ངེ་འཛིན་གསུམ་བསྟན་པ་རེད་བ། ཏིང་ངེ་འཛིན་གསུམ་ག་རེ་ཡ། རྟོག་མེད་རྟོག་བཅས་དཔྱོད་བཅས། རྟོག་མེད་དཔྱོད་ཙམ། རྟོག་མེད་དཔྱོད་མེད་ཀྱི་ཏིང་ངེ་འཛིན་གསུམ་བསྟན་པ་རེད་བ། ཏིང་ངེ་འཛིན་གསུམ་བསྟན་པ་དེ་གཞིར་བཞག་ནས་རབ་དབྱེ་བརྩིས་པ་ཡིན། ད་དེ་འདྲ་ཅིག་ལན་རྒྱག་དགོས་ཀྱི་ཡོད་མེད་འགྲོ་ཨ། རེད་བ། འོ་རེད། ཏིང་ངེ་འཛིན་གསུམ་གསུངས་པ་དེ་རྗེས་སུ་མཐུན་པ་ཐ་མ་གསུམ་ནི་རྣམ་གསུམ་མོ་ཞེས་གསུངས་པ་ཡིན་ནོ། ལྷག་མ་མིག་ལ་སོགས་པ་གཟུགས་ཅན་10་པོ་རྣམས་ནི་རྟོག་དཔྱོད་གཉིས་ཀ་སྤངས་པ་ཡིན་པས། གཅིག་ཏུ་རྟོག་པ་ཡང་མེད། ཨ་ནི་ག་ས་དཔྱོད་པ་ཡང་མེད་པ་ཉིད་ཡིན་ཏེ་མཚུངས་ལྡན་མིན་པའི་ཕྱིར་རོ། ད་གལ་ཏེ་མིག་ལ་སོགས་པའི་རྣམ་ཤེས་ལྔ་པོ་རྟོག་པ་དང་། རྟོག་དཔྱོད་དང་བཅས་པ་ཡིན་ན་མདོ་ལས། ད་ཨ་ལས་ང་རང་ཚོ་རྩ་བ་དེ་ལོག་ཐལ་ཡ། ད་འདིར་འདི་འདྲ་ཅིག་ཡོད། རྟོག་དང་དཔྱོད་དང་བཅས་པ་ནི་རྣམ་པར་ཤེས་པའི་ཁམས་ལྔ། ཐ་མ་གསུམ་ནི་རྣམ་གསུམ་མོ། ཐ་མ་གསུམ་ཁྱེར་ཤོག། ཆོས་ཡིད་རྣམ་ཤེས་ཀྱི་ཁམས། རྣམ་པ་གསུམ་དེ་ཁྱེར་ཤོག། རྟོག་བཅས་དཔྱོད་བཅས། རྟོག་མེད་དཔྱོད་ཙམ། རྟོག་མེད་དཔྱོད་མེད། འོ་ད་དེ་ཡིན་པ་རེད། ད་འདི་གཅིག་ཀློག་དེ་ཡ། ཁམས་18་པོ་དེ་དེ་ལས་གཅིག་ཏུ་རྟོག་བཅས་དང་དཔྱོད་བཅས་ཀྱིས་ཁྱབ་པ་ནི། ཨ་ནི་ག་རེ་ཟེར་སོང་ཡ། ཁྱབ་པ་ནི་དབང་པོའི་རྣམ་པར་ཤེས་པ་ལྔ་ཡིན་ལ། ཁམས་ཐ་མ་ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་ནི། རྟོག་བཅས་དཔྱོད་བཅས་དང་རྟོག་མེད་དཔྱོད་བཅས་དང་རྟོག་མེད་དཔྱོད་མེད་དེ་རྣམ་པ་གསུམ་ཟེར་བ་ད། འོ་ད་དེ་ཡིན་པ་རེད། དེ་དེ་བཞག་དགོས། འོ་དེ་རྣམ་པ་གསུམ་ག་རེ་ཟེར་སོང་ཡ། རྟོག་མེད་དཔྱོད་མེད་དེ་རྣམ་པ་གསུམ་ཀའི་ཆ་ཡོད། ལྷག་མ། ལྷག་མ་རྣམས་ནི་གཉིས་ཀ་སྤངས་ཟེར་ཡ་དེ་ལྷག་མ་དེ་ག་རེ་ཡ། གཟུགས་ཅན་གྱི་ཁམས་10་པོ་དེ། རེད་བ། གཉིས་ཀ་སྤངས་ཟེར་དུས་རྟོག་བཅས་དཔྱོད་བཅས་གཉིས་ཀ་སྤངས་པ་དེ་རྟོག་མེད་དཔྱོད་མེད་ཡིན་བྱས། ལྷག་མ་རྣམས་ནི་གཉིས་ཀ་སྤངས། ཐ་མ་གསུམ་ནི་རྣམ་གསུམ་པོ། ལྷག་མ་རྣམས་ནི་གཉིས་ཀ་སྤངས། རྟོག་ལྡན་དཔྱོད་བཅས་ཀྱི་རབ་དབྱེ་བརྩི་ཡོང་དུས་ཙ་ནས་ཟེར་བ། མཐའ་གཅིག་ཏུ་རྟོག་བཅས་དཔྱོད་བཅས་ཡིན་པ། ཁམས་18་ཡི་ནང་ནས། དབང་པོའི་རྣམ་པར་ཤེས་པ་དང་པོ་ལྔ་དེ་བཞག། འོ་དེ་རེད། ད་གསུམ་བརྩི་རྒྱུ་ཡོད་པ། ཞོག་ཟེར་གྱི་ཡིན་ན། ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་དེ་བཞག། རེད་བ་ད། ད་དེའི་ལྷག་མ་ཟེར་བ་མ་རེད་པས། ལྔ་སྒང་གསུམ་བརྒྱབ་ན་བརྒྱད་ཕྱིན་པ་རེད་བ། ད་ཁམས་18་ཡོད་ཙང་10་ལྷག་གི་རེད་བ། ལྷག་མ་གཟུགས་ཅན་10་པོ་རྣམས་ནི། རྟོག་པ་ཡང་མེད་དཔྱོད་པ་ཡང་མེད་ཅེས་པ་རེད། གཉིས་ཀ་ཡིན། ད་རབ་དབྱེ་བརྩི་དུས་ཐུགས་བརྩི་བ་ཡིན་པ་རེད་བ། ད་ལྷག་མ་རྣམས་ནི་གཉིས་ཀ་སྤངས། འདི་ལ་ཁོ་ན་རེ། ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་པོ་གང་རུང་ཡིན་ན་རྟོག་བཅས་དཔྱོད་བཅས་དང་རྟོག་མེད་དཔྱོད་བཅས་དང་རྟོག་མེད་དཔྱོད་བཅས་གསུམ་གང་རུང་ཡིན་པས་ཁྱབ་པ་དང་ཐ་མ་གསུམ་ནི་རྣམ་གསུམ་མོ་ཞེས་གསུངས་པའི་དོན་གྲུབ་པའི་ཕྱིར། འདོད་ན། འདོད་པ་དང་བསམ་གཏན་དང་པོའི་སྤྱོད་པ་ཆོས་ཅན། དེ་གསུམ་གང་རུང་ཡིན་པར་ཐལ། རེད་བ། ཁམས་ཐ་མ་གསུམ་པོ་གང་རུང་ཡིན་པའི་ཕྱིར། ཡིན་པའི་ཕྱིར་ཏེ་སེམས་བྱུང་ཡིན་པའི་ཕྱིར་འདོད་མི་ནུས་ཏེ། ཨ་ནི་ག་རེ་ཟེར། དཔྱོད་པ་དང་བཅས་པ་མ་ཡིན་པའི་ཕྱིར་ཏེ། རེད་བ། འོ་དེ་རེད། དཔྱོད་པ་དང་བཅས་རྟོག་བཅས་དཔྱོད་བཅས་མ་རེད་བྱས། དཔྱོད་པ་དང་བཅས་པ་མ་ཡིན་པའི་ཕྱིར། དེ་དང་མཚུངས་ལྡན་མ་ཡིན་པའི་ཕྱིར། དེས་ན་འདིར། ཁམས་ཐ་མ་གསུམ་ལ། རྟོག་མེད་དཔྱོད་བཅས་བསྣན་པའི་རྣམ་པ་བཞི་དབྱེ་རིགས་སོ་ཟེར། ད་ད་གིན་གཅིག་པ་རེད་འདུག་བ། ཡང་ཁོ་ན་རེ། རྟོག་མེད་དཔྱོད་བཅས་ཡིན་ན་བསམ་གཏན་དང་པོའི་དངོས་གཞིའི་ཁྱད་པར་ཅན་གྱིས་བསྡུས་པས་ཁྱབ། རྟོག་མེད་དཔྱོད་བཅས་ཟེར་ཡ་ཅིག་ཡོད་པ། ད་དེ་མཚན་གཞི་དངོས་གནས་བཞག་ཡོང་གི་ཡིན་ན་བསམ་གཏན་དང་པོའི་དངོས་གཞིའི་ཁྱད་པར་ཅན་གྱི་ཚོགས་པ་ན་ཡོད་པའི་ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་དེ་བཞག་དགོས་འདུག་བ། ད་དེ་ལ་དེ་ཡིན་པས་ཁྱབ་ཟེར་ན། འདོད་པ་དང་བསམ་གཏན་དང་པོའི་དངོས་གཞི་ཙམ་པོ་བའི་ངོ་བོར་གྱུར་པའི་རྟོག་པ་ཆོས་ཅན། བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་གྱིས་བསྡུས་པར་ཐལ། རྟོག་མེད་དཔྱོད་བཅས་ཡིན་པའི་ཕྱིར། ཁོ་རྟོག་པ་མེད་པ་ཡིན་ད་ག་རེ་རེད་ཟེར་ན་རྟོག་པ་ལ་རྟོག་པ་གཉིས་པ་བསྟན་གྱི་ཡོད་མ་རེད་བ། དཔྱོད་བཅས་ཡིན་ད་ག་རེ་ཟེར་དཔྱོད་པ་དང་མཚུངས་ལྡན་རེད་དེ་ཡོད་རེད་བ། འགྲེལ་པ་མངོན་པའི་རྒྱན་ལས་ག་རེ་ཟེར་སོང་ཡ། དངོས་གཞི་ཙམ་པོ་ན་ཡོད་པའི་རྟོག་པ་ནི་རྟོག་པ་མེད་ཅིང་དཔྱོད་པ་དང་བཅས་པ་ཡིན་ཏེ། རྟོག་པ་ལ་རྟོག་པ་གཉིས་པ་མེད་པའི་ཕྱིར་ཞེས་གསུངས་པའི་ཕྱིར་རོ། ད་དེ་ཡིན་པ་རེད། དོགས་གཅོད་འདྲ་ཡིན་པ་རེད། ད་ཤེས་བྱ་རབ་གསལ་ནང་ལ་ངས་འདི་ནོར་འདི་ཅིག་བྲིས་ཤག་རེད་བ། ཤེས་བྱ་རབ་གསལ་འདི་ཐད་ལས་འདོད་པ་དང་བསམ་གཏན་དང་པོའི་དངོས་གཞི་ཙམ་པོ་བའི་དཔྱོད་པ་དག་ནི། འོ་དེ་རེད། དཔྱོད་མེད་རྟོག་བཅས་སུ་བྱ་དགོས་སོ། སྐབས་འདིར་རྟོག་པ་དང་བཅས་ན། རྟོག་པ་དང་བཅས་མ་བཅས་ཀྱི་དོན་ནི་དེ་དག་གྲོགས་སུ་ཡོད་མེད་ཀྱི་དབང་གིས་ཡིན་པའི་ཕྱིར་ཞེས་དང་། ཡང་དེ་ཉིད་ལས། ཡིད་ཀྱི་རྣམ་ཤེས་དང་མཚུངས་ལྡན་གྱི་མཉམ་གཞག་མ་ཡིན་པའི་ཤེས་རབ། ངེས་རྟོག་དང་ཨ་ལས་ད་དེ་ཡིན་པ་འདྲ། ཤེས་བྱ་རབ་གསལ། འདོད་པ་དང་བསམ་གཏན་དང་པོའི་དངོས་གཞི་ཙམ་པོ་བའི་སྤྱོད་པ་ཡོད་པ་ད། འདོད་པ་དང་བསམ་གཏན་དང་པོའི་དངོས་གཞི་ཙམ་པོ་བའི་སྤྱོད་པ་ཅིག་ཡོད་རེད་བ། འོ་དེ་བཅོས་མེད་རྟོག་བཅས་སུ་བྱ་དགོས་རེད་ཟེར་དངོས་གནས་རེད་བ་ད། ད་བཅོས་མེད་རྟོག་བཅས་ཀྱི་རབ་དབྱེ་བཞི་བརྩིས་ན་ད་བརྩི་རྒྱུ་ད་འདུག་བ་ད། དེ་བརྩི་རྒྱུ་ཡོད་པ་དེ་ཤེས་བྱ་རབ་གསལ་ནང་ལ་གསལ་པོ་གསུངས་པ་ཡིན་པ། སྤྱོད་པ་མེད་པ་ཡིན་ཏེ་སྤྱོད་པ་དང་སྤྱོད་པ་གཉིས་པ་མི་ལྡན་པའི་ཕྱིར། རྟོག་པ་དང་བཅས་པ་ཡིན་ཏེ་རྟོག་པ་མཚུངས་ལྡན་ཡིན་པའི་ཕྱིར་ཅེས་པ་གསུངས་པ་ད། རྟོག་མེད་དཔྱོད་བཅས་བྱ་དགོས་སོ་ཞེས་གསུངས་བཞག། སྐབས་འདིར་རྟོག་པ་དང་བཅས་མ་བཅས་ཀྱི་དོན་ཞོག་ཟེར་གྱི་ཡིན་ན་རེད་བ། རྟོག་པ་དང་བཅས་མ་བཅས་ཀྱི་དོན་ཞོག་ཟེར་གྱི་ཡིན་ན་ད། དོན་ནི་དེ་དག་གྲོགས་སུ་ཡོད་མེད་ཀྱི་དབང་གིས་ཡིན་པའི་ཕྱིར་གསུངས་བཞག། རེད་བ། འོ་ད་རེད། མཚུངས་ལྡན་དུ་སོང་མ་སོང་གི་དོན་རྟོག་བཅས་དཔྱོད་བཅས་ཟེར། ད་དེ་ཏག་ཏག་བཞག་ཐུབ་ཀྱི་ཡོད་མེད་གང་ཞིག་ད། འོ་ད་མཚུངས་ལྡན་སུ་སོང་མ་སོང་སྒོ་ནས་རྟོག་བཅས་དཔྱོད་བཅས། ཡང་དེ་ཉིད་ལས། ཡིད་ཀྱི་རྣམ་ཤེས་དང་མཚུངས་ལྡན་གྱི། མཉམ་གཞག་མ་ཡིན་པའི་ཤེས་རབ་ངེས་རྟོག་དང་ད་དེ་འགྲིག་འདུག་འདི་གཤམ་དེ། འོ་ད་དེ་འདྲ་ཞིག་རེད་འདུག་བ། དེ་ཡིན་དུས་ཙང་ནས་ང་རང་ཚོ་གི་ལན་ཏག་ཏག་བརྒྱབ་པ་ཡིན་ན་ད་མཆིམས་མཛོད་ནང་ལ་ཞལ་གསལ་པོ་ཡོད་པ་ཡིན་ཙང་རེད་བ། སྤྱིར་བཏང་ནས་ཨ་ནི་རབ་དབྱེ་རྣམ་པ་བཞི་ཕྱེ་རྒྱུ་ཡོད། ཡོད་ཀྱང་སྐབས་འདིར་རྣམ་པ་གསུམ་ཟེར་དགོས། ཐ་མ་གསུམ་ནས་རྣམ་གསུམ་མོ། རྣམ་པ་གསུམ་མ་གཏོགས་མ་བགྲངས་དེ་ག་རེ་ཡིན་ཟེར་ན་ག་རེ་ཡ། མདོ་ལས་བསྟན་ཚུལ་གྱི་དབང་དུ་བྱས་པ་ཡིན། ད་དེ་ཡིན་པ་རེད། མདོ་ལས་ཏིང་ངེ་འཛིན་རྣམ་པ་གསུམ་གསུངས་ཡོད་རེད་བ། དེ་དང་མཐུན་པ་བྱས་ནས་རྣམ་པ་གསུམ་བཞག་པ་རེད་མ་གཏོགས་སྤྱིར་བཏང་དོན་ལ་ཕར་རབ་དབྱེ་ཕྱེ་བ་ཡིན་ན་ཕྱེ་རྒྱུ་ཡོད། ད་དེ་མཆིམས་མཛོད་ནང་ལ་ལན་གསལ་པོ་འདུག་བ། འོ་ད་དེ་ཡིན་པ་རེད། འོ་ད་ཡང་འདི་ནས་ག་རེ་ཡ། གལ་ཏེ་མིག་ལ་སོགས་པའི་རྣམ་ཤེས་ལྔ་པོ་རྟོག་དཔྱོད་དང་བཅས་པ་ཡིན་ན། ད་རྟོག་པ་དང་བཅས་པ་ཡིན་ཟེར་བ་རེད་པ། མདོ་ལས་དགེ་སློང་དག་མིག་གི་རྣམ་པར་ཤེས་པ་དང་ལྡན་པའི་སྔོན་པོ་ཤེས་ཀྱི། སྔོན་པོའོ་སྙམ་དུ་ཤེས་པ་མ་ཡིན་ནོ་ཞེས་རྟོག་བྲལ་དུ་བཤད་པ་དང་འགལ་ལོ་ཞེ་ན། ད་མིག་གི་རྣམ་ཤེས་རྟོག་བྲལ་དུ་བཤད་པ་དང་འགལ་ལོ་ཞེ་ན། རྟོག་པ་ནི་རྣམ་པ་གསུམ་སྟེ། ངོ་བོ་ཉིད་ཀྱིས་རྟོག་པ། ཨ་ནི་ག་རེ། ངེས་པར་རྟོག་པ། རྗེས་སུ་དྲན་པའི་རྟོག་པའོ། དེ་ལ་དབང་པོའི་རྣམ་ཤེས་རྣམས་ནི་ངེས་པར་རྟོག་པ་དང་། རྗེས་སུ་དྲན་པའི་རྣམ་པར་རྟོག་པ་མ་ཡིན་པས་ཟེར་བ། རྣམ་པར་མི་རྟོག་པའི་ཤེས་པ་ཡིན་གྱི། ངོ་བོ་ཉིད་ཀྱིས་རྟོག་པ་དང་བྲལ་བ་ནི་མ་ཡིན་ནོ་ཅེས་ད། འོ་དེར་དབང་པོའི་རྣམ་ཤེས་དེ་རྟོག་བྲལ་ཡིན་ཟེར་ཡ་དེ་ག་རེ་ཡ། འོ་དེ་རེད། ངེས་རྟོག་མ་ཡིན་པ་དང་རྗེས་དྲན་གྱི་རྟོག་པ་མ་ཡིན་པའི་ཆ་ནས་ཨ་ནི་ག་རེ་ཡ། འོ་རྟོག་བྲལ་བཤད་པ་རེད། ངོ་བོ་ཉིད་ཀྱིས་རྟོག་པ་དང་བྲལ་བ་ནི་མ་རེད། ངོ་བོ་ཉིད་ཀྱིས་རྟོག་པ་དེ་རྟོག་དཔྱོད་གཉིས་ཀྱི་ནང་ནས་རྟོག་པ་དེ་རེད་གསུངས་པ་ད་དེ་ཡིན་པ་རེད། དེ་ལ་དབང་པོའི་རྣམ་པར་ཤེས་པ་རྣམས་ནི་ངེས་པར་རྟོག་པ་དང་རྗེས་སུ་དྲན་པའི་རྣམ་པར་རྟོག་པའི་རྣམ་པར་མི་རྟོག་པ་བཤད་པ་ཡིན་གྱི། ངོ་བོ་ཉིད་ཀྱིས་རྟོག་པ་དང་བྲལ་བ་བཤད་པ་ནི་མ་ཡིན་ནོ། འོ་ན་རྟོག་པ་དེ་དག་གང་ཞེ་ན། ད་ངོ་བོ་ཉིད་ཀྱིས་རྟོག་པ། རྗེས་དྲན་གྱི་རྟོག་པ། འོ་ད་དེ་རེད། ག་རེ་ཟེར་བ་རེད་ད། ངེས་རྟོག་ཟེར་ཡ་དེ་ག་རེ་རེད་ཟེར་ན། ངོ་བོ་ཉིད་ཀྱིས་རྟོག་པ་ནི་སེམས་བྱུང་གི་ནང་ཚན་དུ་འཆད་པར་འགྱུར་ལ། སེམས་བྱུང་རྟོག་དཔྱོད་གཉིས་ཀྱི་རྟོག་པ་འཆད། ངེས་པར་རྟོག་པ་དང་རྗེས་སུ་དྲན་པའི་རྟོག་པ་དེ་དག་ནི་རིམ་པ་བཞིན་དུ་ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་ཤེས་རབ་ཡུལ་ལ་གཡེང་བ་དང་། ད་ངེས་རྟོག་གི་དོན་དེ་བཞག་རེད། རེད་བ། འོ་ད། འོ་ད་དེ་རེད། ཡིད་ཀྱི་རྣམ་ཤེས་ཡིན་དགོས་པ་བྱས། ཤེས་རབ་ཡུལ་ལ་གཡེང་བ་དེ་བཞག་ཡིན་པ་རེད། གོ་སོང་ང་། གཡེང་བ་དང་། ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པས། མིང་ལ་མ་ལྟོས་པར་དོན་དྲན་པས། མཉམ་པར་བཞག་མ་བཞག་ཐམས་ཅད་ཡིན་པར་ཤེས་པར་བྱའོ་གསུངས་འདུག་བ་ད། འོ་ད་དེ་རེད། ངེས་རྟོག་ག་རེ་བཞག་འདུག་ངེས་རྟོག་གི་དོན་ག་རེ་བཞག་འདུག་ཟེར་ཡ། ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་ཤེས་རབ་ཡུལ་ལ་གཡེང་བ། ཡུལ་ལ་གཡེང་བ་ཟེར་ཡ་དེ་སྒོམ་བྱུང་ཕར་བཅད་པ་རེད་ད། ཡིད་ཀྱི་རྣམ་ཤེས་ཀྱི་འཁོར་དུ་བྱུང་བའི་སྐྱེས་སྟོབས་ཀྱི་ཤེས་རབ་བྱས། ནི་ག་རེ་སོ་ཡ། སྐྱེས་སྟོབས་ཀྱི་ཤེས་རབ་བྱས། ཐོས་བྱུང་གི་ཤེས་རབ་བྱས། བསམ་བྱུང་གི་ཤེས་རབ། འོ་དེ། དེ་གསུམ་དེ་བཞག་པ་རེད། དེ་གསུམ་བཞག་པ་རེད་མ་གཏོགས་པའི་སྒོམ་བྱུང་དུ་ཕར་བཅད་པ་རེད། གོ་སོང་ང་། གཡེང་བ་དང་། ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་མིང་ལ་མ་ལྟོས་པར་དོན་དྲན་པས། དོན་དྲན་པ་བྱེད་པ་ད། མིང་ལ་མ་ལྟོས་པར་དོན་དྲན་པ་ཟེར་ལབ་པ་ཡིན་ན། ད་ག་འདྲ་ཡིན་ན་ཨ། ཐོས་བྱུང་། མིང་ཁོ་ན་ལ་དམིགས་རེད་བ། བསམ་བྱུང་དེ་རེས་འགའ་མིང་ལ་དམིགས་ཀྱང་རེས་འགའ་དོན་ལ་དམིགས་པ། སྒོམ་བྱུང་དེ་མིང་ཁོ་ན་དོན་ཁོ་ན་ལ་དམིགས་པ། འོ་ད་དེ་འདྲ་བཞག་རེད་བ། གཤམ་དེ། ཐོས་བསམ་སྒོམ་གསུམ་ཤེས་རབ་ཀྱི་དོན་དེ་བཞག་རེད་བ། དེ་ཡིན་དུས་ད་ལྟ་འདིའི་ནང་ལ་ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པ། མིང་ལ་མ་ལྟོས་པ་དོན་དྲན་པ་བྱེད། མིང་ལ་མ་ལྟོས་པ་དོན་དྲན་པ་ཟེར་དུས་ཕལ་ཆེར་བསམ་བྱུང་ཡན་ཆད་ནས་ཡར་བཞག་དགོས་མེད་འགྲོ་ཨ། མཉམ་པར་བཞག་མ་བཞག་ཟེར་ན་མཉམ་པར་བཞག་པ་ཟེར་ན་སྒོམ་བྱུང་རེད་བ། མ་བཞག་པ་ཟེར་ན་བསམ་བྱུང་མན་ཆད་དེ་རེད་བ། མཉམ་པར་བཞག་མ་བཞག་ཐམས་ཅད་ཡིན་པར་རིག་པར་བྱའོ་གསུངས་ཤག་ད། ད་རྗེས་དྲན་གྱི་རྟོག་པ་ཟེར་ཡ་དེ། གང་ལྟར་རྗེས་དྲན་གྱི་རྟོག་པ་དེ་ཡིད་ཀྱི་རྣམ་ཤེས་དང་མཚུངས་ལྡན་གྱི་ཤེས་རབ་ཡིན་པ་སྐད་ཆ་མེད་པ་བྱས། སྐད་ཆ་མེད་པ་ཡིན་པ་གཅིག་ལ། འོ་ལྟར་མཉམ་པར་བཞག་མ་བཞག་ཐམས་ཅད་ནས་ཡོད་པ་གཅིག་ལ་བཞག་པ་རེད་གོ་སོང་ང་། སྒོམ་བྱུང་དང་སྒོམ་བྱུང་མ་ཡིན་པ་གཉིས་ཀ་ལ་བཞག་དེ་ལ་ཡིད་ཀྱི་ཤེས་རབ་གཡེང་བ་ནི་དེ་དང་མཚུངས་པར་ལྡན་པས་ཟེར་འདུག་པས། མཉམ་གཞག་མིན་ཟེར་འདུག་པ། མཉམ་པར་མ་བཞག་ཐོས་པ་དང་བསམ་པ་ལས་བྱུང་བ་དང་སྐྱེས་ནས་ཐོབ་པའོ་ཟེར་འདུག་པ་ད། འོ་ད་དེ་བྱས་ཙང་ཐོས་བྱུང་དང་བསམ་བྱུང་སྐྱེས་ཐོབ་གསུམ་ལ་བཞག་རེད་བ། སྐྱེས་ནས་ཐོབ་པའོ། ད་འདིའི་དོགས་གཅོད་ཏོག་ཙམ་ཡོད་རེད། ང་ཚོ་འདི་ནང་ལ་ཏོག་ཙམ་ཀློག་ན་རེད་བ་ད། འོ་ད། ངེས་པར་རྟོག་དང་རྗེས་དྲན་པས། རྣམ་པར་རྟོག་པའི་རྣམ་མི་རྟོག་དེ་དག་ཡིད་ཀྱི་ཤེས་རབ་ཡིད་ཀྱིས་དྲན་པ་ཐམས་ཅད་ཉིད། འོ་ད་དེ་ཡིན་ཙང་། འོ་དེ་རེད། ཅེས་པས་གོང་གི་རྩོད་པ་དེ་ལ་ལན་དུ། སྤྱིར་རྟོག་པ་ལ་ངོ་བོ་ཉིད་ཀྱི་རྟོག་པ་དང་ངེས་རྟོག་དང་རྗེས་དྲན་གྱི་རྟོག་པ་དང་གསུམ་ཡོད་པ་རེད། མདོ་ལས་དབང་པོ་ལྔ་རྟོག་བྲལ་དུ་གསུངས་པ་ནི། ངེས་རྟོག་དང་རྗེས་དྲན་གྱི་རྟོག་པ་དང་བྲལ་བས་རྟོག་བྲལ་ཞེས་གསུངས་ཀྱི། ངོ་བོ་ཉིད་ཀྱི་རྟོག་པ་དང་བྲལ་བ་མིན་ནོ་ཞེས་ལན་མཛད། ངེས་རྟོག་དང་རྗེས་དྲན་གྱི་རྟོག་པའི་ངོ་བོ་ནི་འགྲེལ་པ་མངོན་པའི་རྒྱན་འདིའི་ཐད་ལས། ངེས་པར་རྟོག་པ་དང་རྗེས་སུ་དྲན་པའི་རྟོག་པ་དེ་དག་ནི་རིམ་པ་བཞིན་དུ་ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་ཤེས་རབ་ཡུལ་ལ་གཡེང་བ་དང་། ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པས་མིང་ལ་མ་ལྟོས་པའི་དོན་དྲན་པས་ཟེར་བ། མཉམ་པར་བཞག་མ་བཞག་ཐམས་ཅད་ཡིན་པར་ཤེས་པར་བྱའོ། དེ་ལ་ཡིད་ཀྱི་རྣམ་པར་ཤེས་པ་ཤེས་རབ་གཡེང་བ་ནི་དེ་དང་མཚུངས་པར་ལྡན་པ་མཉམ་གཞག་མིན་པས། ཐོས་པ་དང་བསམ་པར་སྐྱེས་ནས་ཐོབ་པའོ་ཞེས་གསུངས། འདི་ལ་ཁོ་ན་རེ། འོ་ན་རྗེས་དྲན་གྱི་རྟོག་པ་ཆོས་ཅན། ཁྱོད་དུ་གྱུར་པའི་བསམ་བྱུང་དང་ཐོས་བྱུང་ཡོད་པར་ཐལ། རྗེས་དྲན་གྱི་ཁྱོད་དུ་གྱུར་པའི་བསམ་བྱུང་དང་ཐོས་བྱུང་ཡོད་པར་ཐལ། ཁྱོད་དུ་གྱུར་པའི་མཉམ་པར་མ་བཞག་པའི་ཤེས་པའང་ཡོད་པའི་ཕྱིར། འདོད་ན། དེ་འདྲ་བའི་ཐོས་བྱུང་དང་བསམ་བྱུང་གི་རྗེས་དྲན་གྱི་རྟོག་པ་ཆོས་ཅན། མིང་ལ་མ་ལྟོས་པར་དོན་འཛིན་པའི་བློ་ཡིན་པར་ཐལ། རེད་སོང་ང་། རྗེས་དྲན་གྱི་རྟོག་པ་ཡིན་པའི་ཕྱིར། འདོད་མི་ནུས་ཏེ། གནས་དྲུག་པ་ལས། ཐོས་སོགས་ལས་བྱུང་བློ་རྣམས་ནི། མིང་དང་གཉིས་ཀའི་དོན་ཡུལ་ཅན། བྱས་པ་རེད། ད་རེད་སོང་ང་། ཐོས་བྱུང་བསམ་བྱུང་སྒོམ་བྱུང་གསུམ་གྱི་ཁྱད་པར་ཅིག་ཡོད་རེད་བ། འོ་འདི་བཞག་པ་རེད། ཐོས་སོགས་ལས་བྱུང་བློ་རྣམས་ནི། མིང་དང་གཉིས་ཀ་དོན་ཡུལ་ཅན། ག་རེ་སོང་། མིང་ཁོ་ན་ཡུལ་དུ་བྱེད་པ་དེ་ག་རེ་ཡིན། ཐོས་བྱུང་། གཉིས་ཀ་ཟེར། རེས་འགའ་མིང་ལ་དམིགས། རེས་འགའ་དོན་ལ་དམིགས་པ་དེ་ག་རེ་ཡིན་པ། བསམ་བྱུང་། དོན་ཁོ་ནའི་ཡུལ་ཅན་དེ་སྒོམ་བྱུང་། འོ་དེ་བཞག་ད། མིང་དང་གཉིས་ཀའི་དོན་ཡུལ་ཅན། ཞེས། རྒྱུན་དུ་མིང་ལ་ལྟོས་ནས་དོན་འཛིན་པ་ཐོས་བྱུང་། རེས་འགའ་མིང་ལ་ལྟོས་ཏེ་དོན་འཛིན་པ་བསམ་བྱུང་། མིང་ལ་མ་ལྟོས་པ་དོན་འཛིན་པ་ལ་སྒོམ་བྱུང་དུ་གསུངས་པའི་ཕྱིར་རོ། ཕྱིར་ད། མིང་ལ་མ་ལྟོས་པ་དོན་འཛིན་པ་ཟེར་ལབ་པ་ཡིན་ན་དེ་ནི་སྒོམ་བྱུང་ཁོ་ན་མ་གཏོགས་མེད་མཁན་བཟོ་ཞིག་འདུག་བ། སྒོམ་བྱུང་ཡིན་ན་མཉམ་བཞག་ས་པ་ཡིན་པས་ཁྱབ་དགོས་རེད་བ། ཁྱབ་ན་དེ་ལ་མཉམ་པར་བཞག་མ་བཞག་གཉིས་ཀ་མེད་པར་ཐལ། ཡོད་པ་ཡིན་པར་ཐལ། འགྲེལ་པ་མངོན་པའི་རྒྱན་ལས་ཞེས་གསུངས་པའི་ཕྱིར། མཉམ་པར་བཞག་མ་བཞག་ཐམས་ཅད་ཡིན་པར་རིག་པར་བྱའོ་ཞེས་གསུངས་པའི་ཕྱིར། ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པ། མིང་ལ་མ་ལྟོས་པར་དོན་དྲན་པ། མཉམ་པར་བཞག་མ་བཞག་ཐམས་ཅད་ཡིན་པར་ཤེས་པར་བྱའོ། དེ་འདྲ་ཅིག་འདུག་བ་ད། ཡང་ངེས་རྟོག་ཆོས་ཅན། ཁྱོད་ཡིན་ན་མཉམ་པར་བཞག་མ་ཡིན་པའི་ས་པ་ཡིན་པས་ཁྱབ་པར་ཐལ། རེད་བ། ཁྱོད་ལ་ཐོས་བྱུང་དང་བསམ་བྱུང་དང་སྐྱེས་ཐོབ་ཀྱི་ཤེས་རབ་ལས་གཞན་སྒོམ་བྱུང་མ་བཤད་པའི་ཕྱིར། འདོད་ན། སྦྱོར་ལམ་དྲོད་སོགས་བཞིས་བསྡུས་པའི་ཤེས་རབ་ཆོས་ཅན་ཟེར་ལབ་ད། སྦྱོར་ལམ་དྲོད་བྱས། རྩེ་མོ་བྱས། བཟོད་པ་ཆོས་མཆོག་གིས་བསྡུས་པའི་ཤེས་རབ་ཟག་བཅས་ཡོད་རེད་བ། དེ་ཆོས་ཅན། ངེས་རྟོག་མིན་པར་ཐལ། སྒོམ་བྱུང་ཡིན་པའི་ཕྱིར། རེད་བ་ད། ངེས་རྟོག་ཡིན་ཟེར་ལབ་ན་ཤེས་རབ་ཡུལ་ལ་གཡེང་བ་ཡིན་པར་ཐལ་ཟེར་གྱི་རེད་བ། འདོད་ཟེར་ལབ་ན་སྒོམ་བྱུང་མ་ཡིན་པར་ཐལ་ཟེར་གྱི་རེད་བ། འོ་ད་ངེས་རྟོག་མིན་པར་ཐལ། སྒོམ་བྱུང་ཡིན་པའི་ཕྱིར། འདོད་ན་དེ་ཆོས་ཅན། ཁྱོད་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་པ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ཡ་དེ་ཤེས་རབ་དགེ་བ་ཟག་བཅས་དེ་ལ་བཞག་པ་རེད། གོ་སོང་ང་། འོ་ད་དེ་རེད། ཤེས་རབ་ཡིན་མཁན་དགེ་བ་ཟག་བཅས་ཡིན་མཁན་ཅིག་ཡོད་རེད་བ། ཤེས་རབ་དགེ་བ་ཟག་བཅས་གང་ཡིན་པ། ད་ཤེས་རབ་དགེ་བ་ཟག་བཅས་དེ་ལ་ཐོས་བྱུང་གི་ཤེས་རབ་དགེ་བ་ཟག་བཅས་ཡོང་གི་རེད། བསམ་བྱུང་གི་ཤེས་རབ་དགེ་བ་ཟག་བཅས་ཡོང་གི་རེད། སྒོམ་བྱུང་གི་ཤེས་རབ་དགེ་བ་ཟག་བཅས་ཡོང་གི་རེད་བ། སྐྱེས་ཐོབ་ཀྱི་ཤེས་རབ་དགེ་བ་ཟག་བཅས་ཡོད་ཆོག་གི་རེད་བ། དེ་ཡིན་དུས་སྦྱོར་ལམ་བཞི་པོ་དེ་འོ་ད་དེ་རེད། ཨ་ནི་སྒོམ་བྱུང་གི་ཤེས་རབ་ཟག་བཅས་རེད་བ། དེ་ཡིན་ཙང་སྒོམ་བྱུང་དེ་ཆོས་ཅན། ངེས་རྟོག་མ་ཡིན་པར་ཐལ། རེད་བ། ཉེར་བསྡོགས་མ་ཡིན་པ་དེ་ཤེས་རབ་ཡུལ་ལ་གཡེང་བ་མ་ཡིན་པའི་ཕྱིར། ཀུན་འབྱུང་ཡིན་པའི་ཕྱིར། འདོད་ན་དེ་ཆོས་ཅན། འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་པར་ཐལ། ཉེར་བསྡོགས་མ་ཡིན་པའི་ཕྱིར། ཁྱབ་སྟེ། རྣམ་ཤེས་ལྔ་དང་མཚུངས་སྐྱེའི་བློ། ཉེར་བསྡོགས་མིན་ཕྱིར་ལྟ་མ་ཡིན། དེ་གཤམ་དེ་ཐོན་ཡོང་གི་རེད་བ། རྣམ་ཤེས་ལྔ་དང་མཚུངས་སྐྱེའི་བློ་ག་རེ་ཡ། དབང་ཤེས་ལྔ་པོ་དང་མཚུངས་ལྡན་དུ་གྱུར་པའི་ཤེས་རབ་དགེ་བ། ད་དབང་ཤེས་ལ་དགེ་བ་བཞག་དགོས་ད། རེད་བ། དབང་ཤེས་ལ་དགེ་བ་མི་དགེ་བ་ལུང་མ་བསྟན་གསུམ་ཀ་བཞག་དགོས་ད། ང་རང་ཚོ་གྲུབ་མཐའ་གོང་མའི་ལུགས་ལ་དབང་ཤེས་རང་རིག་ལུང་མ་བསྟན་བྱས་པ་རེད་བ་ད། འོ་ད་དེ་རེད། ཡིན་ན་ཡང་ད་ལྟ་མཛོད་ཀྱི་ལུགས་ལ་དབང་ཤེས་དགེ་བ་ཤེས་རབ་ཅིག་ཡོད་རེད་བ། དགེ་བ་ཟག་བཅས་ཀྱི་ཤེས་རབ་ཅིག་དེ་ཆོས་ཅན། རེད་བ། འོ་དེ་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་ཏེ། ཉེར་བསྡོགས་མ་ཡིན་པའི་ཕྱིར། དེ་གསུངས་ཡོད་རེད་ད། ཉེར་བསྡོགས་མིན་ཕྱིར་ལྟ་མ་ཡིན། དེ་དེ་གཉིས་དེ་ནང་འགལ་རྟགས་སུ་བཏང་ཡོད་རེད། ག་རེ་སོ་ཡ། འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་པ་དང་ཉེར་བསྡོགས་མ་ཡིན་པའི་ཕྱིར། ཉེར་བསྡོགས་མ་ཡིན་ན་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་པའི་ཁྱབ་པ་ཡོད་པར་ཐལ་འདོད། དེ་ཁྱབ་པ་ཡོད་དགོས་ཏེ། རྣམ་ཤེས་ལྔ་དང་མཚུངས་སྐྱེའི་བློ། ཉེར་བསྡོགས་མིན་ཕྱིར་ལྟ་མ་ཡིན། ག་རེ་ཡ། རྣམ་ཤེས་ལྔ་པོ་དང་མཚུངས་ལྡན་དུ་གྱུར་པའི་ཤེས་རབ་དགེ་བ་ཆོས་ཅན། འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་ཏེ། ཉེར་བསྡོགས་མིན་པའི་ཕྱིར། འོ་ད་དེ་རེད། ཉེར་བསྡོགས་མ་ཡིན་ན་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་པས་ཁྱབ་པར་ཐལ་ཟེར་གྱི་ཡོད། འདོད་ཟེར་ལབ་ན། ད་སྦྱོར་ལམ་བཞི་པོ་གི་ངོ་བོར་གྱུར་པའི་ཤེས་རབ་བཞི་དེ་ཆོས་ཅན། འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་པར་ཐལ། མ་ཡིན་པ་དང་ཉེར་བསྡོགས་མ་ཡིན་པས། ཉེར་བསྡོགས་མ་ཡིན་པ་དང་ཉེར་བསྡོགས་ཡིན་ན་ཤེས་རབ་ཡུལ་ལ་གཡེང་བ་ཡིན་དགོས། དེ་ལ་ནི་ཀུན་འབྱུང་མེད་པའི་ཕྱིར། རེད་བ་ད། ཉེར་བསྡོགས་མིན་ཕྱིར་ལྟ་མ་ཡིན། དེའི་ཐད་ཀྱི་མཛོད་ཐར་ལམ་གསལ་བྱེད་ལས། མིག་ལ་སོགས་པའི་རྣམ་པར་ཤེས་པ་ལྔ་དང་མཚུངས་ལྡན་དུ་སྐྱེ་བའི་བློ་དེ་ཤེས་རབ་ནི་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་ཏེ། ལྟ་བ་ནི་ངེས་པར་རྟོག་པ་ཡིན་ལ། དེ་དག་ནི་ངེས་པར་རྟོག་པ་མ་ཡིན་པའི་ཕྱིར་རོ། རེད་བ། ངེས་པར་རྟོག་པ་མེད་པའི་ཕྱིར་རོ་ཞེས་གསུངས་པའི་ཕྱིར་དང་། འགྲེལ་པ་མངོན་པའི་རྒྱན་དུ་ཡང་དེ་བཞིན་དུ་གསུངས་པའི་ཕྱིར། རྩ་བར་འདོད་མི་ནུས་ཏེ། ཡིད་ཤེས་འཁོར་གྱི་ཤེས་རབ་དགེ་བ་ཟག་བཅས་ཡིན་པས། ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་ཟེར་མདོག་ཁ་པོ་རེད་བ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཡིན་པར་ཐལ། ཤེས་རབ་དགེ་བ་ཟག་བཅས། ཡིད་ཤེས་འཁོར་གྱི་ཤེས་རབ་དགེ་བ་ཟག་བཅས་ཡིན་པའི་ཕྱིར། ཡིད་ཤེས་འཁོར་གྱི་ཟེར་བ་དང་། ཤེས་རབ་དགེ་བ་ཟག་བཅས་ཡིན་པའི་ཕྱིར། ཁྱབ་སྟེ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཞེས་པ་ཡིད་ཤེས་འཁོར་གྱི་ཟག་བཅས་དགེ་བའི་ཤེས་རབ་ལ་འཇོག་དགོས་པའི་ཕྱིར་ཏེ། འགྲེལ་པ་མངོན་པའི་རྒྱན་ལས། འཇིག་རྟེན་པའི་ཡང་དག་པའི་ལྟ་བ་ནི་ཡིད་ཀྱི་རྣམ་ཤེས་དང་མཚུངས་ལྡན་དུ་ཤེས་རབ་ཟག་བཅས་ཁོ་ན་ཡིན་གྱི་ཞེས་གསུངས་པས་གྲུབ་པའི་ཕྱིར་རོ། ད་དབང་ཤེས་འཁོར་གྱི་དགེ་བ་ཟག་བཅས་དེ་མ་རེད་བྱ་བ་རེད། ཡིད་ཤེས་འཁོར་གྱི་ཤེས་རབ་དགེ་བ་ཟག་བཅས་དེ་ཨེ་ནི་ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་འདྲ་ཅིག་ལ་ཟེར་གྱི་རེད། འཇིག་རྟེན་པ་ཟེར་དུས་ཟག་བཅས་བྱས། ཡང་དག་པའི་ལྟ་བ་ཟེར་དུས་ཙང་ནི་དགེ་བ་ཤེས་རབ་དགེ་བ་དེ་བྱས། ཡིད་ཤེས་འཁོར་གྱི་ཤེས་རབ་ཡང་དགེ་བ། འོ་ད་ཞེས་གསུངས་པའི་ཕྱིར། འགྲེལ་པ་མངོན་པའི་རྒྱན་ལས། དེ་ལ་དང་པོ་ལྔ་ནི་ལྟ་བ་བརྒྱད་ཀྱི་ནང་ནས་དང་པོ་ལྔ་ནི་ཉོན་མོངས་ཅན་དང་། དྲུག་པ་ནི་དགེ་བ་ཟག་བཅས་དང་། ཕྱི་མ་གཉིས་ནི་སློབ་པའི་ལྟ་བ་དང་མི་སློབ་པའི་ལྟ་བ་གཉིས་ནི་སྒོམ་སྤང་གི་ས་བོན་དང་བཅས་པ་དང་དེ་མེད་པས། འོ་དེར་ཟག་མེད་ཡིན་པས། ཞེས་ཡིད་ཤེས་འཁོར་གྱི་ཤེས་རབ་ཟག་བཅས་ཐམས་ཅད་དགེ་བ་ཟག་བཅས་ཐམས་ཅད། འོ་ད་ལྟ་བ་དྲུག་པ་འཇིག་རྟེན་པའི་ཡང་དག་པའི་ལྟ་བར་བཞག་པའི་ཕྱིར་རོ། དེ་ལས་སྤྲོས་ཏེ་ད་དུང་དཔྱད་རྒྱུ་ཡོད་ཀྱང་འོག་ཏུ་གནད་བསྡུས་པའི་སྐབས་སུ་ཅུང་ཟད་སྤྲོ་བར་བྱའོ། ད་དེ་ཡིན་པ་རེད། ད་ད་ལྟ་ང་རང་ཚོ་འདིའི་ཁ་ཐུག་འདི་ལ་རྟགས་གསལ་བཏང་ཡག་དེ་ལ་ཨ་ནི་ད་འདི་ཡོང་གི་ཡོད་རེད། ད་ག་རེ་རེད་སོ། དེ་ནས་ཀློག་དེ་དེ་ཐོན་ཡོང་གི་རེད་བ། ག་བ་ག་བ་ལས་སོ་ཡ། ལགས་སོ། འོ་ད་འདི་རེད། འོ་ད་ད་མ་ཙི་ཀློག་ན་ཨ་ནི་གཤམ་དེ་ཐོན་ཡོང་གི་རེད། ཉེར་བསྡོགས་མིན་ཕྱིར་ལྟ་མ་ཡིན་ཟེར་ཡ་དེ་རེད་བ། ད་འདི་ག་རེ་རེད་ཟེར་ཡ། ད་ད་འདི། འོ་ད་དེ་རེད། རྟོག་བཅས་རྟོག་མེད་ཀྱི་རབ་དབྱེ་ལས་མར་འཕྲོས་སོང་ང་། འོ་ཡ། གསུམ་པ་དམིགས་བཅས་ལ་སོགས་པ་ལྔ་ནི། ཨེ་ནི་ག་རེ་ཟེར་སོང་། ཁམས་18་པོ་དེ་དག་ལས་མཐའ་གཅིག་ཏུ་དམིགས་པ་དང་བཅས་པའི་ཁམས་ནི། ཡུལ་ལ་དམིགས་ནས་འཛིན་པར་བྱེད་པའི་ཕྱིར་སེམས་ཀྱི་ཁམས་བདུན་ནོ། ཡུལ་ལ་དམིགས་པའི་ཕྱིར། ཡུལ་ལ་དམིགས་ནས་འཛིན་པའི་ཕྱིར་སེམས་ཀྱི་ཁམས་བདུན་ནོ། མཐའ་གཅིག་ཏུ་དམིགས་བཅས་དེ་སེམས་ཁམས་བདུན་དེ་བྱས། ཆོས་ཀྱི་ཁམས་ཀྱི་ཕྱེད། སེམས་ལས་བྱུང་བ་རྣམས་ཀྱང་དམིགས་པ་དང་བཅས་པ་ཆོས་ཀྱི་ཕྱེད་ཀྱང་ཟེར་བ། ཁམས་ལྷག་མ་ཕྱེད་དང་11་ནི་མཚུངས་ལྡན་མ་ཡིན་པས་དམིགས་པ་མེད་པར་གྲུབ་བོ། འོ་ད་དེར་ག་རེ་སོང་ཟེར་ཡ། ལ། དམིགས་བཅས། འོ་ནས་དམིགས་བཅས་སེམས་ཀྱི་ཁམས་བདུན་ནོ། སེམས་ཁམས་བདུན་དེ་ག་རེ་བཞག་མིག་གི་རྣམ་པར་ཤེས་པའི་ཁམས་ནས་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་དྲུག་བྱས། ཨ་ནི་ཡིད་ཀྱི་སྐྱེ་མཆེད་བྱས། སྐྱེ་མཆེད་10་རེད་བ་ད། འོ་དེ་དམིགས་བཅས་སེམས་ཀྱི་ཁམས་བདུན་ནོ་ཟེར་དེ་རེད་བ། འོ་ད་དེ་བྱས། ཨ་ནི། ཆོས་ཀྱི་ཕྱེད་ཀྱང་བྱས། ཆོས་ཁམས་ཀྱི་ཕྱེད་ཀ་སེམས་བྱུང་གང་ཡིན་པ་དེ་བཞག་ཁོ་ཚོ་ཆོས་ཀྱི་ཕྱེད་ཀྱང་། རེད་སོང་ང་ད། འོ་ད་དེ་བཞག་ད་ལྷག་མ་ག་ཚད་ལྷག་གི་རེད་ཟེར། ཆོས་ཀྱི་ཕྱེད་རེད་བ་ད། འོ་ད་དེ་རེད། ཕྱེད་དང་11་ལྷག་འགྲོ་གི་མ་རེད། གཟུགས་ཅན་གྱི་ཁམས་10་ཟེར་ལབ་ད། 10་བྱས། ཨ་ནི་ཆོས་ཁམས་ཀྱི་ཕྱེད་བྱས་རེད་བ། ཆོས་ཁམས་ཀྱི་ཕྱེད་འདུས་མ་བྱས་དུ་བཞག་འགྲིག་མེད་འགྲོ། འདུས་མ་བྱས་དང་ལྡན་མིན་འདུ་བྱེད་ཀྱི་ཆ་ཡོད་རེད་བ། འོ་ད་དེ་ཚོ་ག་རེ་ཟེར་གི་ཡིན་ན་ག་རེ་ཡ་དམིགས་བཅས་མ་ཡིན་ཁྱབ། ད་དམིགས་བཅས་ཡིན་ན་ཤེས་པ་ཡིན་པས་ཁྱབ། སེམས་དང་མཚུངས་ལྡན་ཡིན་པས་ཁྱབ་ཟེར་དགོས་འདུག་བ། དམིགས་བཅས་ལ་མཚུངས་ལྡན་ཡིན་པས་ཁྱབ། ཆོས་ཀྱི་ཕྱེད་ཀྱང་ཁམས་18་པོ་དེ་དག་ལས་གཅིག་ཏུ་དམིགས་པ་དང་བཅས་པ་ནི་སེམས་ཀྱི་ཁམས་བདུན་དང་། རེད་བ། ཆོས་ཁམས་ཀྱི་ཕྱོགས་གཅིག་སེམས་བྱུང་རྣམས་ཀྱང་དམིགས་བཅས་ཡིན་ལ། ལྷག་མ་ནི་དམིགས་པ་དང་བཅས་པ་མིན་ནོ། ལྷག་མ་ནི་དམིགས་བཅས་མ་ཡིན་ཁྱབ། ཁོ་སོང་ང་། ཆོས་ཀྱི་ཕྱེད་ཀྱང་། འོ་ད་དེ་ཡིན་པ་རེད། འོ་དེར་ཆོས་ཀྱི་ཕྱེད་ཀྱང་ལྷག་མ་ནི་དམིགས་པ་དང་བཅས་པ་མིན་ནོ། ད་གཉིས་པ་ཟིན་མ་ཟིན་གྱི་རབ་དབྱེ་ནི། དེ་མ་ལས་སོང་ངས། འོ་ད་དེ་ཟིན་མ་ཟིན་གྱི་རབ་དབྱེ་ནི་ཕྱིར་རོ། འོ་ད་དེ་འདྲའི་མ་ལས་ཡོང་དུས་ཙང་ནས་ད་འོ་ད་དེ་འདྲའི་ཡིན་པ་རེད། རེད་བ། འོ་དེ་ཟིན་མ་ཟིན་གྱི་རབ་དབྱེ་ནས་མ་ལས་ཡོང་དུས་ཙང་ནས། ད་ལྟ་བ་ལྟ་མིན་གྱི་རབ་དབྱེ་ཁ་ཐུག་དེ་ལ་ཡོད་རེད། ད་གིན་ང་རང་ཚོའི་རེད་བ། ངེས་དོན་མིན་གྱི་ལྟ་མ་ཡིན་ཟེར་ཡག་ཅིག་འདུག་བ། ལྟ་བ་ལྟ་མིན་གྱི་རབ་དབྱེ་ཁ་ཐུག་ལ་ཡོད་དེ་ག་བ་དུ་ཡག་ཅིག་ད་ལྟ་བ་ལྟ་མིན་གྱི་རབ་དབྱེ་ཁ་ཐུག་ལ་ལྟ་བ་ཡིན་ཏེ་རྣམ་པ་བརྒྱད་ཟེར་ཡག་ཅིག་འདུག་བ། ག་བ་དུ་ཡ། ལྟ་བ་ལྟ་མིན་གྱི་རབ་དབྱེ་ཁ་ཐུག་ཏུ། ལྟ་བ་ལྟ་མིན་གྱི་རབ་དབྱེ་ཟེར་ཡག་ཅིག་འདུག་བ། ལྟ་བ་ཡིན་མིན་གྱི་ལྟ་བ་ཡིན་ཏེ་རྣམ་པ་བརྒྱད་ཟེར་ཡག་ཅིག་ཡོད་བ། དེ་ལ་ཡོད་རེད། ནང་གི་ཡིན་མིན་གྱི་རབ་དབྱེ། རྟེན་བྱས། དེ་རེད། དེ་ནས་མར་བྱེད་དུས། རྣམ་ཤེས་ལྔ་དང་མཚུངས་སྐྱེས་བློ། ངེས་རྟོག་མིན་ཕྱིར་ལྟ་མ་ཡིན་བསྡད་འདུག་བ། མིག་དང་ཆོས་ཀྱི་ཁམས་བཅས་ཁམས་གཅིག་ནི་ལྟ་བ་ཡིན་ཏེ་རྣམ་པ་བརྒྱད། ད་མཛོད་བློ་ལ་ཟིན་ཡོད་ན་ལམ་སང་ཟིན་ཐུབ་ཀྱི་རེད་བ། མིག་དང་ཆོས་ཀྱི་ཁམས་མཆོག་ནི། ལྟ་བ་ཡིན་ཏེ་རྣམ་པ་བརྒྱད་ཟེར་དུས། ལྟ་བ་ལྟ་མིན་གྱི་རབ་དབྱེ་ལ་ལྟ་བ་རྣམ་པ་བརྒྱད་བཞག་ལྟ་བ་བརྒྱད་དེ་ག་རེ་ཡ། ཨ་ལས་འདི་ཡག་ཅིག་ལེན་བཞག་འགྲིག་རེད། དེ་ལ་ཁམས་18་ལས། ལྟ་བ་བརྩི་རུང་བ་ནི་ཆོས་ཀྱི་ཁམས་ཡིན་ལ། ད་དེ་ཡོད་ལྟོས་དེ་ཨ་ལས་འདི་རེད་ལ། འོ་ད་དེ་རེད། འོ་ད་དེ་རེད། ཁམས་ཆོས་ལྟ་བ་བརྩི་རུང་བ་ནི་མིག་དང་ཆོས་ཀྱི་ཁམས་ཀྱི། དེ་ལ་མིག་ནི་ལྟ་བར་བྱེད་པའི་ལྟ་བའི་རྣམ་གཞག་ཟེར་ལབ་ད། མིག་ལ་ཡང་ལྟ་བ་ཟེར་མིང་བྱས། གཟུགས་ལ་ལྟ་བ་ཡིན་ཙང་ལྟ་བ་བཞག་པ་རེད། ཆོས་ཀྱི་ཁམས་ཀྱི་ཕྱོགས་ལྟ་བ་ལ་ཉོན་མོངས་ཅན་གྱི་ལྟ་བ་ལྔ་ཟེར་དྲངས་ད་ཡ། ཉོན་མོངས་ཅན་གྱི་ལྟ་བ་ལྔ་རེད་པ། འཇིག་ལྟ། མཐར་ལྟ། ལོག་ལྟ། ལྟ་བ་མཆོག་འཛིན། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་བྱས། ཉོན་མོངས་ཅན་གྱི་ལྟ་བ་ལྔ་བྱས། འདི་གང་ལ། འཇིག་རྟེན་པའི་ཡང་དག་པའི་ལྟ་བ། ཡེ་ཤེས་འཁོར་གྱི་ཤེས་རབ་དགེ་བ་ཟག་བཅས་དེ། འཇིག་རྟེན་པའི་ཡང་དག་པའི་ལྟ་བ། དེ་ནི། སློབ་པའི་ལྟ་བ་དང་མི་སློབ་པའི་ལྟ་བ། སློབ་པའི་ལྟ་བ་ཟེར་དུས་ཙང་ནས། སློབ་པའི་རྒྱུད་ཀྱི་ཟག་མེད་ཀྱི་ཡེ་ཤེས་ལ་ཤེས་རབ་ལ་ཟེར་གྱི་ཡོད་རེད། མི་སློབ་པའི་ལྟ་བ་ཟེར་དུས་མི་སློབ་པའི་རྒྱུད་ཀྱི་ཟག་མེད་ཤེས་རབ་ལ་ཟེར་གྱི་ཡོད་རེད། ད་ལྟ་བ་བརྒྱད་རེད། རེད་སོང་ང་། ད་ཁམས་18་ཀྱི་ནང་ནས། མིག་གི་དབང་པོ་དེ་ལ་ཨ་ནི་ལྟ་བ་བརྩི་རུང་བ་བྱས། རེད་བ། མིག་གི་དབང་པོ་དེ་ལྟ་བ་བྱས། དེ་ནས་ད་ཆོས་ཁམས་ལ་བརྩིས་ན་མ་གཏོགས་ཡོད་མ་རེད། ཤེས་རབ་རྐྱང་རྐྱང་རེད་བ། ཉོན་མོངས་ཅན་གྱི་ལྟ་བ་ལྔ་ནི་ཉོན་མོངས་ཅན་གྱི་ཤེས་རབ་རེད། འཇིག་རྟེན་པའི་ཡང་དག་པའི་ལྟ་བ་སློབ་པའི་ལྟ་བ་མི་སློབ་པའི་ལྟ་བ་ཤེས་རབ་རྐྱང་རྐྱང་རེད་བ། འཇིག་རྟེན་དེ་ཡིན་ཙང་ཆོས་ཁམས་ལ་མ་གཏོགས་ཡོད་མ་རེད། རེད་སོང་ང་། མིག་དང་ཆོས་ཀྱི་ཁམས་མཆོག་ནི། ལྟ་བ་ཡིན་ཏེ་རྣམ་པ་བརྒྱད་བྱས། རེད་སོང་ང་ད། ལྟ་བ་བརྩི་རུང་བ་ག་ཚད་ཆགས་སོང་། མིག་གི་དབང་པོ་ལ་ལྟ་བ་བརྩི་རུང་བ་བྱས། ཨ་ནི། ཆོས་ཁམས་ཀྱི་ཕྱོགས་གཅིག་གང་ཡིན་ཟེར་ན། ལྟ་བ་ལྷག་མ་བདུན་དེ་ཤེས་རབ་ཡིན་པས་ཁྱབ་ཀྱི་རེད་བ། ཤེས་རབ་ཡིན་པས་ཁྱབ་པ་ཡིན་དུས་ཙང་ནས་ད་ཆོས་ཁམས་ནང་ལ་མ་གཏོགས་འགྲོ་ས་ཡོད་མ་རེད། རྣམ་ཤེས་ལྔ་དང་མཚུངས་སྐྱེས་བློ། ངེས་འཇོག་མིན་ལྟ་མ་ཡིན་གསུངས་འདུག་བ་ད། ད་དེ་དོགས་པ་ཡོང་གི་ཡོད་རེད་བ། དེས་ན་དབང་ཤེས་ལྔ་པོ་དང་མཚུངས་ལྡན་གྱི་ཤེས་རབ་དགེ་བ་དེ་ཆོས་ཅན། རེད་བ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཨ་ཡིན་བསམ་དོགས་པ་ཡོང་གི་ཡོད་རེད་བ། དེ་འཇིག་རྟེན་པའི་ཡང་དག་པའི་རེད་བ། འོ་ད་དེ། འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་ཏེ་ངེས་རྟོག་མིན་པའི་ཕྱིར། རྒྱུ་མཚན་དེ་དགོས་འདུག་བ། དེ་ལས་འཕྲོས་པའི་དོགས་གཅོད་གོང་དུ། རྣམ་པར་རྟོག་དང་རྗེས་འབྲེལ་བའི། རྣམ་པར་རྟོག་པས་རྣམ་མི་རྟོག་ཞེས་སོགས་ཀྱི་སྐབས་སུ་བཤད་ཟིན་ཅིང་། འོག་ཏུ་གནས་བདུན་པ་དྲི་མེད་གཟུགས་རྣམས་ཤེས་པ་མེད། ཟད་དང་མི་སྐྱེ། དེ་ལས་གཞན་པ་བློ་ཉིད་གང་། གཞན་ཤེས་གྲུབ་ནས་ལྟ་བ། ཞེས་པའི་སྐབས་སུ་ཡང་འཆད་པར་འགྱུར་བས་གཟིགས་པར་ཞུ། ད་ གནས་བདུན་པ་ལ་མར་སླེབས་ན་ཡང་དོགས་གཅོད་དེ་བྱེད་ཡ་འདུག་བ། ད་འདི་རེད། ད་ལྟ་ང་རང་ཚོའི་རྣམ་ཤེས་ལྔ་དང་མཚུངས་སྐྱེས་བློ། ངེས་རྟོག་མིན་གྱི་ལྟ་མ་ཡིན་ཟེར་འདུག་བ། ད་དེ་ཡིན་ཚུལ་རྩ་ནས་འདུག་ཟེར་དུས། ཕྱོགས་གཅིག་ནས་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར། ཡིད་ཤེས་འཁོར་གྱི་ཤེས་རབ་དགེ་བ་ཟག་བཅས་དེ་ལ་འཇིག་རྟེན་པའི་ཡང་དག་པའི་ལྟ་བ་བཞག་དེ་བཞག་ན་འོ་དེ་རེད། ཨ་ནི་སྦྱོར་ལམ་དྲོད་སོགས་བཞི་དང་། བཞི་གིས་མཚོན་པའི་སྒོམ་བྱུང་ཟག་བཅས་ཀྱི་ངོ་བོར་གྱུར་པའི་ཤེས་རབ་གང་ཡིན་པ་དེ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཡིན་དགོས་ཀྱི་འདུག་ཡིན་དགོས་པ་ག་རེ་ཟེར། ཡིད་ཤེས་འཁོར་གྱི་ཤེས་རབ་དགེ་བ་རེད། དེ་ལུང་ཡོད་བྱས། དེ་ཡིན་ན་ཨ་ནི་ད་རེད་བ། ད་དེ་ཆོས་ཅན་ཟེར་བ་ད། འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་པར་ཐལ། ངེས་རྟོག་མ་ཡིན་པའི་ཕྱིར། ད་དེ་བསམ་བློ་བཏང་། འཇིག་རྟེན་པའི་ཡང་དག་པའི་ལྟ་བ་ལ་ངེས་རྟོག་ཡིན་དགོས་ངེས་ཀྱི་བཟོ་འདྲ་ཅིག་གསུངས་བཞག་འདུག་བ། དབང་ཤེས་ལྔ་དང་མཚུངས་ལྡན་དུ་གྱུར་པའི་ཤེས་རབ་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་རིག་གི་མ་རེད་དེ། གང་ཡིན་ཟེར་ན་ཁོ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཡིན་ན་ངེས་རྟོག་ཡིན་དགོས་ཀྱི་རེད། ཨོ་ངེས་རྟོག་མ་རེད་ཆ་རེད། ངེས་རྟོག་མིན་པ་དེ་ག་རེ་རེད་ཟེར་གྱི་ཡིན་ན། ངེས་རྟོག་དང་རྗེས་དྲན་གྱི་རྟོག་པ་མ་ཡིན་པའི་ཆ་ནས་ཁོ་རྟོག་བྲལ་བཤད་པ་རེད་ཟེར་ཏེ་ཡོང་གི་ཡོད་རེད། ངེས་རྟོག་མིན་གྱི་ལྟ་བ། ད་འོ་ན་ངེས་རྟོག་ཟེར་ཡ་དེ་ག་རེ་རེད་ཟེར་ལབ་ན། ཤེས་རབ་ཡུལ་ལ་གཡེང་བ་དེ་ལ་སྒོམ་བྱུང་གི་ཤེས་རབ་བཞག་མི་འདུག་བ། སྐྱེས་སྟོབས་དང་ཐོས་བྱུང་དང་བསམ་བྱུང་བར་དུ་བཞག་འདུག་བ། འདི་འདྲའི་ཡིན་དུས་ཙང་ནས་ད་དེ་ཡར་མར་སྦྱར་ནས་བཏང་ས་བཏང་ན་དེ་བཏང་རྒྱུ་འདུག་བ། ད་འོ་ད་དེ་རེད། རྣམ་ཤེས་ལྔ་དང་མཚུངས་སྐྱེས་བློ། ངེས་རྟོག་མིན་གྱི་ལྟ་མ་ཡིན། ད་ཨ་ལས་འདི་དམིགས་བཅས་ཀྱི་དེ་མ་གཅིག་ཀློག་ཨ་ནི་བཞག་བཞག་ན་རེད་བ། འདི་རེད། ཁམས་18་པོ་དེ་དག་ལས་གཅིག་ཏུ་དམིགས་པ་དང་བཅས་པའི་ཁམས་ནི་ཡུལ་ལ་དམིགས་ནས་འཛིན་པར་བྱེད་པའི་སེམས་ཀྱི་ཁམས་བདུན་ནོ། ཆོས་ཀྱི་ཕྱེད་སེམས་ལས་བྱུང་བ་རྣམས་ཀྱང་དམིགས་པ་དང་བཅས་པའོ། ཁམས་ལྷག་མ་ཕྱེད་དང་11་ནི་གཟུགས་ཅན་གྱི་ཁམས་10་དང་ཆོས་ཀྱི་ཕྱེད་ཟེར་བ་རེད་བ། མཚུངས་ལྡན་མ་ཡིན་པ་དེ་དག་ནི་ཨ་ནི་དམིགས་པ་མེད་པར་གྲུབ་བོ། འོ་ད་དེ། ཆོས་ཀྱི་ཕྱེད་ཀྱང་མ་ཟིན་དགུ། ད་དེ་བཞག་བཞག་ག་ཡ། ཆོས་ཀྱི་ཕྱེད་ཀྱང་ཟེར་ཏེ་བཞག་འོ་དེ་རེད། དེ་ཡིན་དུས་ཙང་ནས་ད་དེ་རེད། ཁོ་ར་ད་ག་ནས་མ་འོ་ཞེ། ཁམས་དེ་དག་ལས་གཅིག་ཏུ་སེམས་ཀྱིས་མ་ཟིན་པ་ནི་དགུ། རླུང་ཁ་མ་བཏང་། ཁམས་དེ་དག་ལས་གཅིག་ཏུ་མ་ཟིན་པ་ནི་དགུ་ཟེར་བ། འོ་ད་དེ་རེད། མ་ཟིན་པ་ནི་དགུ། དེ་གང་ཞེ་ན། གང་དག་དམིགས་པ་དང་བཅས་པ། ག་རེ་ཟེར། ད་ལྟ་འདི་རྩ་བ་ན་བརྒྱད་པོ་དེ་དག་རྣམས་དང་མ་ཟིན་དགུ་ཟེར་བ། ཆོས་ཀྱི་ཕྱེད་ཀྱང་ཡ་བྱས་མ་ཟིན་དགུ། བརྒྱད་པོ་དེ་དག་རྣམས་དང་འདྲ་ཟེར་བ། བྱས་ཙང་གང་ཞེ་ན་ཨ་ནི་ད་མ་ཟིན་པ་དགུ་ཡོད་རེད་བ། གང་དག་དམིགས་བཅས་སུ་བཤད་པ་ཕྱེད་དང་བརྒྱད་དང་བྱས་སེམས་ཁམས་བདུན་བྱས་ཆོས་ཀྱི་ཁམས་ཕྱེད་ཀ་བྱས་རེད་བ། ཨ་ནི་ཆོས་ཀྱི་ཁམས་ཕྱེད། ད་ཆོས་ཁམས་ཧྲིལ་པོ་དྲངས་ཏེ་རེད་བ། བཅས་པ་བརྒྱད་པོ་དེ་དག་རྣམས་དང་འདྲའོ་ཟེར། དེའི་སྒང་ལ་ཆོས་ཁམས་ཀྱི་ཕྱེད་བྱས་ཨ་ནི་བརྒྱད་པོ་རེད་བ། ད་འོ་ད་དེ་ཨ་ནི་བརྒྱད་པོ་དེ་དག་རྣམས་དང་འདྲ་ཟེར། མ་ཟིན་པ་དགུ་ག་རེ་བཞག་སོང་ཟེར་ཡ། སེམས་ཁམས་བདུན་དེ་མ་ཟིན་པ་ཡིན་བྱས། དེའི་སྒང་ལ་ཆོས་ཀྱི་ཕྱེད། ཆོས་ཀྱི་ཁམས་ཕྱེད་དང་ཆོས་ཀྱི་ཁམས་ཕྱེད་དང་བཅས་པ་ཨ་ནི་སྒྲ་ནི་སྣོན་པ་བརྒྱབ་ད། ད་ཆོས་ཁམས་ཕྱེད་སྒྲ་བྱས་རེད་བ་ད། འོ་ད་དེ་དགུ་པོ་དེ་ཡིན་པ་རེད་བ་ད། དགུ་པོ་དེ་དག་རྣམས་དང་འདྲ། མ་ཟིན་པ་ཡིན། བརྒྱད་པོ་ནི་གཟུགས་ཅན་མིན་པས་བྱས་པ་རེད་བ། དབང་པོ་ལྔ་ཡི་ཚོགས་པས་མ་བསྡུས་པའི་ཕྱིར། སྒྲ་དང་། སྒྲས་ནི་རིག་བྱ་འཛིན་པ་མི་སྐྱེད་པས་སོ་ཟེར། ད་སྒྲ་ཡང་མ་ཟིན་པ་ཡིན་བྱས་ཡིན་པ་རེད་སོང་བ། འོ་ད་དེ་རེད། ད་ཁམས་ལྷག་མ་མིག་ལ་སོགས་པ་ལྔ་དང་ད་མིག་སོགས་དབང་པོ་ལྔ་བྱས། གཟུགས་བྱས་དྲི་རོ་རེག་བྱ་ཞེས་བྱ་བ་དགུ་པོ་རྣམས་ནི་ཟིན་པ་དང་མ་ཟིན་པ་གཉིས་ཀ་ཡིན། ད་མིག་སོགས་དབང་པོ་ལྔ་ལ་ཟིན་མ་ཟིན་གཉིས་ག་འདྲ་བཞག་རེད་ཟེར་ན། དེ་ལ་དབང་པོ་ལྔ་འདས་པ་དང་མ་འོངས་པ་ནི་མ་ཟིན་པ་བྱས་ཡིན་པ་རེད་གསུངས་པ་ད། ད་ལྟ་བྱུང་བ་དག་ནི་ཟིན་པ་དག་ཡིན་ནོ་བྱས་རེད་གསུངས་པ་ད། འདས་པ་འདས་ཚར་ཡིན་ཙང་ཨ་ནི་དེ་ལ་ཁོ་ཕན་གནོད་བྱེད་ཡ་མེད་པ་བྱས། མ་འོངས་པ་ད་ལྟ་སྐྱེ་རྒྱུ་ཡིན་ཙང་དེ་ལ་ཕན་གནོད་བྱེད་ཡ་མེད་པ་བྱས་རེད་པ་ད། ད་ལྟ་བ་དག་ཟིན་པ་དག་ཡིན་ནོ་བྱས། ད་གཟུགས་ལ་སོགས་པ་བཞི་ནི་ཟེར། སྒྲ་ཕུད་པའི་བཞི་ནི་ད་ལྟར་བྱུང་བ། དབང་པོའི་ཚོགས་པ་ན་ཡོད་པ་དག་ནི་ཟིན་པ་ཡིན་ལ། དེ་དག་ལས་གཞན་པ་རྒྱུད་ཀྱིས་བསྡུས་པ་ད་ལྟ་བ་ཡིན་ཀྱང་། ད་ལྟ་བ་ཡིན་ན་ཡང་རྩ་བ་མ་གཏོགས་པའི་ཕྱིར། ད་སྐྲ་དང་སྐྲ་གི་རྩེ་མོ་དང་གཅིག་བྱས། ལུས་ཀྱི་བ་སྤུའི་བུ་གའི་རྩེ་མོ་དང་གཉིས་བྱས། སེན་མོ་བྱས། སོ་བྱས། བཤང་གཅི་ཟེར་ན་ང་རང་ཚོ་བཙོག་པ་རེད་བ་ད། ཆབ་གསང་དང་འདི་བཙོག་པ་བྱས། མཆིལ་མ་བྱས། སྣབས་བྱས། ངར་སྣབས། ཁྲག་ལ་སོགས་པ་ཟེར་བ་ད་དེ་ཚོ་མ་ཟིན་པ་ཡིན་པ་རེད་བ། རྒྱུད་ཀྱིས་མ་བསྡུས་པའི་ རྒྱུད་ཀྱིས་མ་བསྡུས་པའི་གཟུགས་རྣམས་ཀྱང་མ་ཟིན་པའོ། རྒྱུད་ཀྱིས་བསྡུས་པའི་གཟུགས་ཡིན་ད་ལྟ་བ་ཡིན་ན་ཡང་སྐྲ་ཡི་རྩེ་མོ་དང་ཨ་ནི་ད་སོ་དང་སེན་མོ་དང་དེ་ཚོ་ལ་ང་རང་ཚོས་ཐོགས་རེག་བྱས་ན་ཚོར་བ་འདྲེན་ཡ་ཡོད་མ་རེད་བ། འདིར་ཟིན་པའི་དོན་ནི། དབང་པོ་ལ་གནོད་པ་བྱས་པའི་དབང་གིས་ཚོར་བ་བདེ་སྡུག་སྐྱེ་བའི་ཕྱིར་གསུངས་པ་རེད། གོ་སོང་ང་། ཚོར་བ་བདེ་སྡུག་གི་སེམས་དང་སེམས་ལས་བྱུང་བ་རྣམས་ཀྱི་རྟེན་གྱི་དངོས་པོ་ཉེ་བར་བཟུང་བ་སྟེ། སེམས་དང་སེམས་བྱུང་རྣམས་ཀྱི་རྟེན་གྱི་དངོས་པོར་ཉེ་བར་བཟུང་བ་སྟེ། འཇིག་རྟེན་ན་སེམས་དང་བཅས་པ་ཞེས་བརྗོད་པ་གང་ཡིན་པའོ། ད་དེ་འདྲ་ཅིག་ཡིན་པ་རེད། དེ་ཉིད་ཀྱི་ཕྱིར་སློབ་དཔོན་གང་སྤེལ་གྱིས་ཀྱང་ཟིན་པ་ནི་ལུས་སུ་གཏོགས་པ་རྣམས་ཏེ། ཕན་ཚུན་མཐུན་པར་བྱེད་པའི་ཕྱིར་སེམས་དང་སེམས་ལས་བྱུང་བ་དག་གི་རྟེན་གྱི་དངོས་པོར་ཉེ་བར་བཟུང་བའི་ཕྱིར་རོ། ཅེས་ད། ཕལ་སྐད་འདྲ་བོ་ཅིག་ཡིན་ན་ཁོ་སེམས་གནས་སའི་གཞི་དེ་རེད་བ་ད། འདིར་མིག་སོགས་དབང་པོ་ལྔ་འདས་པ་དང་མ་འོངས་པ་ནི་མ་ཟིན་པ་ཡིན་ནོ་ཞེས་བྱ་བ་ནི་བྱེ་བྲག་སྨྲ་བས་ཀུན་བརྟགས་པ་ཡིན་ཏེ། འདས་མ་འོངས་ནི་འགགས་པ་དང་མ་སྐྱེས་པ་ཉིད་ཀྱི་དངོས་པོ་མེད་པའི་ཕྱིར་རོ། ད། གྲུབ་མཐའ་གོང་མའི་ལུགས་བྱས་ན་འདས་མ་འོངས་གཉིས་རྟག་པ་རེད་བ། འོ་དངོས་པོ་མེད་པ་ཡང་དབང་པོར་མི་འཐད་པའི་ཕྱིར་རོ། ད། འདས་པའི་དབང་པོ་དབང་པོ་ཡིན། མ་འོངས་པའི་དབང་པོ་དབང་པོ་ཡིན་ཟེར་བ་དེ་འདྲ་བཞག་ཡོད། དེ་ན་ཀུན་ལས་བཏུས་དང་ཕུང་པོ་ལྔ་པ་ལས་ཀྱང་མིག་ལ་སོགས་པ་ལྔ་ཟིན་པ་ཁོ་ནར་བཤད་ཅིང་ཀུན་བཏུས་ལས་ཟིན་མ་ཟིན་བཤད་ཡོང་དུས་མངོན་པ་གོང་མའི་ལུགས་ལ་དབང་པོ་ལྔ། བྱེ་བཤད་ལས་ཀྱང་གཞན་ལས་འདི་དག་གཉིས་སུ་མ་བསྟན་ཞེ་ན་བསྟན་མོད་ཀྱི་དེ་ལ་ནི་འདས་པ་དང་མ་འོངས་པ་མ་ཟིན་པར་མ་བརྗོད་དེ། དེ་མེད་པ་ཉིད་དོ། མེད་པ་ཉིད་མ་ཟིན་པའམ་མ་ཟིན་པ་ཡིན། ད་ལྟ་བ་ནི་ཡོད་པར་གནས་པ་སྟེ་སེམས་ལས་བྱུང་བ་ཟིན་པ་ཉིད་དེ། མིག་ལ་སོགས་པ་མ་ཟིན་པ་ཉིད་མ་ཡིན་ནོ་ཞེས་བཤད་དོ། དེའི་ཕྱིར་དབང་པོ་དག་ནི་གཅིག་ཏུ་ཟིན་པ་ཡིན་པས། ད་མངོན་པ་གོང་མ་བྱས་ན་དབང་པོ་ཡིན་ན་ཟིན་པས་ཁྱབ། མ་ཟིན་པ་དགུ་དང་ཟིན་པ་ལྔ་དང་གཉིས་ཀ་ཡིན་པ་བཞི་ཡིན་ནོ་ཞེས་བྱ་བ་ནི་རིགས་པར་མངོན་ནོ། ད་དེ་འགྲིག་གི་རེད་ཡ། ཆོས་ཀྱི་ཕྱེད་ཀྱང་མ་ཟིན་དགུ། བརྒྱད་པོ་དེ་དག་རྣམས་དང་འདྲ་ཟེར་གྱི་འདུག་བ། ཁམས་18ལས་རེག་བྱའི་ཁམས་ནི་ད་འབྱུང་བ་འབྱུང་འགྱུར་གྱི་རབ་ཡིན། རེག་བྱའི་ཁམས་ནི་འབྱུང་བ་དང་འབྱུང་འགྱུར་རྣམ་པ་གཉིས་ཀ་ཡིན་ཏེ། ས་ལ་སོགས་པ་བཞི་འབྱུང་བ་དང་རེད་བ། ད་རེག་བྱ་རྣམ་པ་གཉིས་ཡིན་ཏེ་རེད་བ། ད་དེ་རེད་བ། རེག་བྱ་རྣམ་པ་གཉིས་ཡིན་ཏེ་ལྷག་མ་གཟུགས་ཅན་མ་རེད། འོ་ད་དེ་ཡིན་པ། རེག་བྱ་རྣམ་པ་གཉིས་ཡིན་ཏེ། ལྷག་མ་གཟུགས་ཅན་དགུ་པོ་ནི་འབྱུང་འགྱུར་ཆོས་ཁམས་ཕྱོགས་གཅིག་ཀྱང་། འོ་ད་དེ་འདྲ་བཞག་དགོས་འདུག་བ། ད་དེ་ཡིན་པ་ཁམས་18ཟིན་པ་དང་མ་ཟིན། འོ་ད་དེ་རེག་བྱའི་ཁམས་ནི་འབྱུང་བ་དང་འབྱུང་བ་ལས་གྱུར་པ་རྣམ་པ་གཉིས་ཀ་བརྩི་ཡ་ཡོད། ག་རེ་བརྩི་ཡ་ཡོད་རེད་ཟེར་ན་འབྱུང་བ་བཞི་པོ་དེ་རེག་བྱ་ཡང་ཡིན་རེད་བ་ད། འབྱུང་བ་ཡང་ཡིན་རེད་བ་ད། འབྱུང་འགྱུར་ཏག་ཏག་ཡིན་པར་རེག་བྱའི་ཁམས་ལ་འབྱུང་འགྱུར་གྱི་ཁམས་གཅིག་དང་འབྱུང་བའི་ཁམས་གཅིག་གཉིས་བརྩི་རྒྱུ་ཡོད། ག་རེ། འབྱུང་བ་བཞི་པོ་དེ་འབྱུང་འགྱུར་ཡིན་བྱས་རེག་བྱ་ཡང་ཡིན་བྱས། ད་ཨ་ནི་དེ་མ་ཡིན་པའི་འཇམ་པ་དང་རྩུབ་པ་ལ་སོགས་པ་རེག་བྱ་11ཡོད་རེད་བ། 11པོ་དེ་འབྱུང་འགྱུར་ཡིན་ཀྱང་འབྱུང་བ་མ་ཡིན་པ། འབྱུང་བ་དང་འབྱུང་འགྱུར་གཉིས་ཀ་ཆ་བརྩི་རྒྱུ་ཡོད་པ་དེ་ཁམས་18ཀྱི་ནང་ནས་སུ་བཞག་ཟེར་ན། རེག་བྱ་ཁམས་བཞག་རེག་བྱ་རྣམ་པ་གཉིས། འཇམ་པ་ལ་སོགས་པ་བདུན་འབྱུང་བ་ལས་གྱུར་པ་ཡིན་པའི་ཕྱིར་རོ་ཟེར། ལྷག་མ་མིག་ལ་སོགས་པ་གཟུགས་ཅན་དགུ་པོ་ནི་ཟེར་དུས། མིག་སོགས་གཟུགས་ཅན་དགུ་པོ་ནི་འབྱུང་བ་ལས་གྱུར་པ་དག་ཡིན་ནོ་ཟེར། ད་མིག་སོགས་གཟུགས་ཅན་དགུ་པོ་ཟེར་དུས་ག་རེ་བཞག་རེད། མིག་སོགས་དབང་པོ་ལྔ། གཟུགས། དྲི། རོ་རེད། གཟུགས། སྒྲ། དྲི། རོ་ཟེར། འོ་ད་དེ་རེད། རེག་བྱ་ཕུད་པའི་རེད་བ། དགུ་པོ་རྣམས་ནི་འབྱུང་བ་ལས་གྱུར་པ་དག་ཡིན་ནོ། ཆོས་ཀྱི་ཕྱོགས་གཅིག་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱང་འབྱུང་བ་ལས་གྱུར་པ་ཡིན་ཏེ། འབྱུང་བ་ཆེ་རྣམས་རྒྱུ་བྱས་པ། དེ་ནི་རྣམ་རིག་བྱེད་མི་འགྱུར། ཅེས་རྣམ་པར་རིག་བྱེད་མ་ཡིན་པ་འབྲས་བུའི་གཟུགས་སུ་འདོད་པའི་ཕྱིར་རོ། འབྲས་བུའི་གཟུགས་སུ་ནི་རེག་བྱ། རེག་བྱ་རྣམ་པ་གཉིས་ཡིན་ཏེ། ལྷག་མ་གཟུགས་ཅན་དགུ་པོ་ནི་འབྱུང་འགྱུར་ཆོས་ཁམས་ཕྱོགས་གཅིག་ཀྱང་། ཆོས་ཁམས་ཕྱོགས་གཅིག་དེ་ཡར་དྲངས་རེད་བ། འོ་དེར་འདོད་པའི་ཕྱིར་རོ། ཆོས་ཁམས་ཕྱོགས་གཅིག་ཀྱང་འབྲས་བུའི་གཟུགས་སུ་འདོད་པའི་ཕྱིར་རོ། ལྷག་མ། ད་འབྱུང་བ་དང་འབྱུང་འགྱུར་གཉིས་ཀ་བརྩི་ཡ་མེད་མཁན་དེ་སེམས་ཀྱི་ཁམས་བདུན། རྣམ་པར་རིག་བྱེད་པ་མ་ཡིན་པ་མ་གཏོགས་པའི་ཆོས་ཀྱི་ཁམས་རྣམས་ནི་འབྱུང་བ་དང་འབྱུང་འགྱུར་གཉིས་ཀ་མ་ཡིན་ནོ་ཞེས་བྱ་བ་གྲུབ་བོ། འདིར་བཙུན་པ་སངས་རྒྱས་ལྷ། འོ་དེ་རེད། སྐྱེ་མཆེད་གཟུགས་ཅན་བཅུ་འབྱུང་བ་ཙམ་ཡིན་ནོ་ཟེར་བ་ནི་མི་རིགས་ཏེ། གཟུགས་ཅན་བཅུ་ཀ་འབྱུང་བ་ཡིན་ཟེར་བ་ནི་མི་རིགས་ཏེ། བྱས་རིགས་པ་མ་ཡིན་ཏེ། འོ་དེ་རེད། མདོ་ལས། འབྱུང་བ་ནི་རྣམ་པ་བཞི་ཉིད་དུ་གསུངས་པའི་ཕྱིར་དང་། དེ་དག་ཀྱང་སྲ་བ་ལ་སོགས་པའི་མཚན་ཉིད་དུ་གསུངས་པའི་ཕྱིར་རོ། ཅེས་རེད། འོ་ད་དེ་རེད། སྲ་བ་ལ་སོགས་པ་དེ་དག་ཀྱང་རེག་བྱ་ཡིན་པའི་ཕྱིར་དང་། མིག་ལ་སོགས་པས་སྲ་བ་ལ་སོགས་པ་མི་འཛིན་ཅིང་། ལུས་ཀྱི་དབང་པོས་ཀྱང་ཁ་དོག་སོགས་མི་འཛིན་པའི་ཕྱིར། མདོ་ལས། དགེ་སློང་མིག་ནི་ནང་གི་སྐྱེ་མཆེད་ཡིན་ཏེ། འབྱུང་བ་ཆེན་པོ་དག་རྒྱུར་བྱས་པ། གཟུགས་དང་བ། གཟུགས་ཅན་བསྟན་དུ་མེད་ལ་ཐོགས་པ་དང་བཅས་པའོ་ཞེས་བྱ་བ་ལ་སོགས་པ་གསུངས། འོ་ན་མདོ་ལས། འོ་དེ་གང་ཤ་ཡི། གང་མིག་གི་ཤ་ཡི་གོང་བུ་ལ་སྲ་བ།